རྣམ་པ་ལྷན་རྒྱས་དང་ནི་ཕྱི་རྒྱལ་ཡུལ་གྲུ་ཁག་རྒྱ་གར་དང་ཚང་མ་ལོ་ཞུ་ཡ་ཞིག་ལ། ད་ལྟ་ངེད་ཀྱི་ཡ་ནི་ཡུ་ཊུབ་རབ་གྲོལ་ཅེ་ནལ་ལབ་ནི་ཅིག་ཡོད་རེད། ཡིན་ནའི་འོ་དེ་ཅེ་ནལ་དེ་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། འོ་དེ་ཞུ་ཡ་ཡིན། ཨ་ནི་རྒྱབ་སྐྱོར་མ་གནང་མཁན་དེ་ཚོ་ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་བྱེད་ཟེར། རྒྱབ་སྐྱོར་གནང་མཁན་དེ་ཚོ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། འོ་དེ་ཞུ་ཡ་ཡིན། ད་ཁྱེད་རང་ཚོ་གི་ཨ་ནི་པས་དེ་ནང་ལོགས་ལ་ཡ་ཨ་ནི་ཀོ་མེན་ཡག་པོ་ཞེ་པོ་དེ་འདྲ་སྤྲད་ཤག་ཨ་ནི་ལྟ་གི་ཡོད། ཨ་ནི་དཔེ་མི་སྲིད་ཡག་པོ་དེ་འདྲ་སྤྲད་ཀྱི་འདུག་ཐུགས་རྗེ་ཆེ་གནང་། སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། མུ་མཐུད་ནས་རྒྱབ་སྐྱོར་གང་ཐུབ་ཐུབ་གནང་རོགས་བྱེད། ཨ་ནི་ལའིཀ་དང་ཤེར་དང་ཨ་ནི་སབ་སི་ཀ་རའིབ་གང་མང་མང་གནང་རོགས་བྱེད། འོ་དེ་ཞུ་ཡ་ཡིན། ཨ་ནི་རབ་གྲོལ་ཡུ་ཊུབ་ཡིན་ནའི་རབ་གྲོལ་ཡུ་ཊུབ་ཀྱི་ནང་ལ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་བྱེད། ད་ལྟ་འོ་དེ་ཞུ་ཡ་ཡིན་དོ། འོ་དེ་ལ་ཡ་དྲན་པ་བརྗེད་བཞག་ཞུ་ཡ་ཡིན་ནི། ཡ་ཡོ་ཡོ་ཡོ། ཁྱེད་རང་ཚོ་འོ་དེ་ཅིག་ཞུ་དགོས་བསམ་སོང་། ང་འོ་དེ་བས་འོ་དེ་འདྲའི་གི་ཐོག་ནས་དེ་རྙོག་དྲ་བྱུང་ཤག་ཨ་ནི་རྙོག་དྲ་བྱུང་རྒྱུ་དེ་ངས་ཁྱེད་རང་ཚོ་ལབ་ཡིན་རོ། འདི་ལ་ཡ་ཨ་ནི་དེ་བྱེད་རོགས་བྱེད། ཡོ་ཉག་པ་ཕྱིན་ཟེར་ཡོད། ད་དེ་རིང་རྣམ་པ་ཚོ་དེ་ཞུ་དགོས་བསམ་སོང་། ཁ་སང་ང་ཇག་ཤན་ཨེ་ལ་འགྲོ་ཡིན་པ། ཇག་ཤན་ཨེ་འགྲོ་ཙམ་པ་ལ་མ་ཇི་ག་ཐུག་སོང་། མ་ཇི་ག་ཐུག་ཨ་ནི་དེང་ག་བ་དང་ཁོ་གཉིས་ཨ་ནི་ཁོ་ཚོས་འཁྲུག་པ་བརྒྱབ་རེད་ས། ཨ་ནི་འཁྲུག་པ་ག་ཚོད་བརྒྱབ་རེད་ལབ་ཡིན་ད། ཁོ་ཚོ་འཁྲུག་པ་ཨེ་འདྲ་ཨེ་འདྲ་བྱས་ནས་འཁྲུག་པ་ཤོར་རེད་ས། ཨ་ནི་ཁོ་གི་སྤྲོ་སང་ཐུག་འདུག་ཨ་ནི་སྤྲོ་སང་ཐུག་ཙམ་པ་སྤྲོ་སང་ག་ཅིག་འཁྲུག་པ་རྒྱག་གི་ཡོད་ལབ་འདུག་སྤྲོ་སང་ག་ཅིག་འཁྲུག་པ་རྒྱག་གི་ཡོད་ལབ་ཙམ་པ་ལ་ཨ་ནི་སྤྲོ་མེད་ཀྱི་རྒྱབ་རྩ་བྱེད་འདུག་སྤྲོ་མེད་ཀྱི་རྒྱབ་རྩ་བྱེད་ཙམ་པ་མ་ཇི་ག་མ་ཇི་ག་དང་དེང་ག་བ་ཁོ་གཉིས་སྤྲོ་སང་སྤྲོ་མེད་ཀྱི་གདོང་ནས་ཡང་ཁོ་གཉིས་འཁྲུག་པ་ཤོར་དང་ཁོ་གཉིས་ཁ་བྲལ་རེད་ས། འོ་དེ་འདྲའི་ཞོབ་ཚོགས་དེ་འདྲ་མང་པོ་ཡོད་བྱུང་ཡ། ཨ་ནི་ཁོ་པོ་ཏྲ་ཡ་ཐུག་དང་པོ་ཏྲ་ཡ། པོ་ཏྲ་ཡ་ཐུག་དང་། པོ་ཏྲ་ཡ་ཐུག་ཙམ་པ་ག་རེ་བྱེད་ཀྱི་ཡོད་ལབ་དོ། ཁོ་སྤྲོ་སང་ཕེབས་ཏེ་ཨ་ནི་ཁོ་སྤྲོ་མེད་དང་ཨ་ནི་སྤྲོ་སང་གཉིས་ཁོ་གཉིས་ཐུག་རྗེས་ཨ་ནི་ཁོ་གཉིས་བར་ལ་འགྲོ་ལ་རེད་ས། བར་ལ་འགྲོ་ལ་ཟེར་བ་ལ་ཨ་ནི་ཁོ་གཉིས་བར་ལ་ཇ་འཐུང་ཁ་ལག་ཟ་ཅི་ག་ཅི་དོ། ཨ་ནི་ཁོ་